ཡང་སྔར་འཇུག་རུང་གི་རྟགས་ལ་བརྟེན་པའི་རྗེས་དཔག་རང་མཚན་ལ་མི་སླུ་བ་ཇི་སྐད་བཤད་པ་བཞིན་ནོ། འོ་དེ་རེད། ཡང་འདི་གོང་དུ་བཤད་ཅེ་ན། ད་སྔར་འཇུག་རུང་གི་རྟགས་ལ་བརྟེན་པའི་རྗེས་དཔག་རང་མཚན་ལ་མི་སླུ་བ་ཇི་སྐད་ག་བ་བཤད་ཡོད་རེད་ཟེར་ན། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ནང་བཤད་ཡོད་རེད་ཟེར། འདི་རང་འགྲེལ་གྱི་རེད། རྗེས་སུ་དཔག་པར་བྱ་བའི་ཤེས་པ་འདི་ཉིད་ནི། སྔོན་ལས་མ་སྐྱེས་པའི་ཕྱིར། དེ་སྣང་བ་ཉིད་མ་ཡིན་ཡང་དེ་ལས་སྐྱེས་པའི་ཕྱིར། དེར་འཁྲུལ་བ་མེད་པ་ཡིན་ཏེ་ཟེར་འདུག་དེར་ཟེར་ན། ཨ་ནི། རྗེས་དཔག་ཚད་མ་སྔ་མ་དེ་སྒྲ་མི་རྟག་པ་ལ་མ་འཁྲུལ་བ་དང་ཨ་ནི། རྗེས་དཔག་ཚད་མ་ཕྱི་མ་འདི། ལ་ཡི་མིང་ལ་མ་འཁྲུལ་བ་རེད། ཨ་ནི་ག་ས། དེས་ན་ཚད་མ་ཡིན་ཏེ། མངོན་སུམ་བཞིན་ནོ། ཞེས་བཤད་དོ། ད་རྩ་འགྲེལ་སྔ་ཕྱི་རྩོམ་པ་མ་ཡིན་གྱི། འཇུག་པ་གཅིག་གིས་བརྩམས་པའི་ཉེས་པ་མེད་དོ་གསུངས་འདུག་བ། དེ་ག་རེ་ཟེར་དགོས་རེད། ད་གིན་རྗེས་དཔག་ཇི་སྐད་བཤད་ཇི་བཞིན་ཟེར་ཡག་གི་ཇི་སྐད་བཤད་ས་དེ་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ལ་ཕར་བསྙགས་པ་རེད་བ། རེད་བ། དེ་བསྙགས་དེ་ག་རེ་རེད། རྩ་འགྲེལ་སྔ་ཕྱི་རྩོམ་པ་མ་རེད། རྩ་འགྲེལ་འཇུག་པ་གཅིག་གིས་རྩོམ་པ་ཡིན་ཙང་ག་རེ་ཟེར། རྗེས་དཔག་ཇི་སྐད་བཤད་ཇི་བཞིན་ཟེར་ཡག་གི་ཇི་སྐད་བཤད་ས་དེ་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ལ་བསྙགས་པ་ཡིན་ན་ཉེས་པ་ཡོད་མ་རེད་ཟེར་བ། གལ་སྲིད་རྩ་འགྲེལ་སྔ་ཕྱི་རྩོམ་པ་ཡིན་ན་ག་རེ་ཆགས་སོང་། རྗེས་དཔག་ཇི་སྐད་བཤད་ཇི་བཞིན་ཟེར་ཡག་གི་ཇི་སྐད་བཤད་ས་དེ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་ལ་བསྙགས་ས་མི་འདུག་བ། བསྙགས་ས་མེད་པ་ག་རེ་ཟེར་ན། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་དེ། རྗེས་དཔག་ཇི་སྐད་བཤད་ཇི་བཞིན་ཞེས་པའི་གཞུང་དེ་གིས་རྗེས་སུ་གྲུབ་པ་ཡིན་ཙང་ནི། འོ་ཇི་སྐད་བཤད་ཡོད་མ་རེད་བ། ཡང་ད་དེ་རེད། རྩ་འགྲེལ་སྔ་ཕྱི་རྩོམ་པ་མ་ཡིན་གྱི། འཇུག་པ་གཅིག་གིས་བརྩམས་པའི་ཉེས་པ་མེད་དོ། འཇུག་པ་གཅིག་གིས་བརྩམས་པའི་ཉེས་པ་མེད་དོ་གསུངས་པ་རེད། ད་འཁྲུལ་པ་མཚུངས་ན་སླུ་བ་མཚུངས་པས་མ་ཁྱབ་པར་ཐལ། གཞན་སྒྲ་རྟག་འཛིན་ལས་དེ་ཐོབ་པ་མིན་པའི་ཕྱིར། ད་དེ་རེད། ད་རྟགས་གསལ་དེ་བཏང་རེད། དཔེར་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དང་། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་བྱས་པ་རེད་བ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་འཛིན་གཉིས་པོ་དེ། འཁྲུལ་པ་མཚུངས་པ་རེད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་འཛིན་གཉིས་པོ་དེ་འཁྲུལ་པ་མཚུངས་པ་རེད་བ། བྱས་ཙང་། ད་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་འཛིན་གཉིས་པོ་དེ་ཆོས་ཅན། ཨ་ནི་ཡུལ་ལ་སླུ་བ་མཚུངས་པར་ཐལ། ཡུལ་ལ་འཁྲུལ་པ་མཚུངས་པས་ཟེར་ན། ད་ཆགས་ཀྱི་མ་རེད་ཟེར། གལ་སྲིད་འཁྲུལ་པ་མཚུངས་པ་ཡིན་ན་ཡང་ག་རེ་ཟེར། སླུ་བ་མཚུངས་པའི་ཁྱབ་པ་ཡོད་མ་རེད། ཡང་མ་ཁྱབ་སྟེ། གཞན་སྒྲ་རྟག་འཛིན་ལས་དེ་ཐོབ་པ་མིན་པས་ཟེར་ན། གཞན་སྒྲ་རྟག་འཛིན་ལས་དེ་ཐོབ་པ་མིན་པས་ཟེར་ན། སྒྲ་རྟག་པ་འཛིན་པའི་རྟག་འཛིན་ལས་དེ་ཐོབ་ཐུབ་ཀྱི་མ་རེད། ཨ་ནི་གཞན་པ་དེ་ག་རེ་ཐོབ་ཐུབ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ལས་དེ་རང་མཚན་ཐོབ་ཐུབ་ཀྱི་རེད། སྒྲ་རྟག་འཛིན་ལས་དེ་རང་མཚན་ཐོབ་ཀྱི་མེད། ད་སྒྲ་རྟག་འཛིན་ལས་དེ་རང་མཚན་ཐོབ་ཀྱི་མེད་པའི་དཔེ་དེ་ལ་ག་རེ་སྦྱར་འདུག་དཔེར་ན། ནོར་བུར་བཟུང་ཡང་ཟེར་འདུག་བ། ནོར་བུར་བཟུང་ཡང་ཟེར་དུས་ཙ་ནི། ནོར་བུར་ཟེར་འདུག་གཞི་ག་རེ་ནོར་བུར་བཟུང་ན། མ་རེད་མ་རེད། གཉིས་ཀ་ཡོད་རེད་དེ། ནོར་བུར། གཉིས་ཀ་ཤུགས་གཉིས་ཀ་ཡོད་རེད་ཅེ། ནོར་བུར་བཟུང་ཡང་ཟེར་མི་འདུག་མར་མེའི་འོད་ལས་ནོར་བུ་ཐོབ་པ་མིན་ཞེས་ཟེར་མི་འདུག་གཉིས་ཀ་ཡོད་རེད་ཟེར། དཔེར་ན། ནོར་བུས་ནོར་བུ་འཛིན་པའི་བློ་ཅིག་ཡོད་རེད་བ། ནོར་བུས་ནོར་བུར་འཛིན་པའི་བློ་དེ་དང་། སྒྲོན་འོད་ནོར་བུར་འཛིན་པའི་བློ་གཉིས་པོ་དེ་གིས་ཁྱད་གཞི་གཉིས་ཀ་ནོར་བུར་ཡིན་པ་བཟུང་བ་མཚུངས་པ་ཡིན། ལ། ནོར་བུས་ནོར་བུར་འཛིན་པའི་བློ་དེ་དང་། སྒྲོན་འོད་ནོར་བུར་འཛིན་པའི་བློ་གཉིས་པོ་དེ་གིས་ཁྱད་གཞི་ནོར་བུ་དང་སྒྲོན་འོད་གཉིས་པོ་དེ། ཁྱད་གཞི་ནོར་འོད་དང་སྒྲོན་འོད་གཉིས་པོ་དེ། ཡ། ནོར་བུར་བཟུང་བ་མཚུངས། ཕྱོགས་གཉིས་ཀྱི་ཁྱད་གཞི་དེ་ནོར་བུ་བཟུང་བ་མཚུངས་ཀྱི་རེད་བ། ཡིན་ན་ཡང་། ནོར་བུས་ནོར་བུ་འཛིན་པའི་བློ་དེ་ལས། དེ་རང་མཚན་ཐོབ་ཐུབ་ཀྱི་མ་རེད་ཅེས་པ་རེད་ད། ཨ་ནི། སྒྲོན་འོད་ནོར་བུ་འཛིན་པའི་བློ་དེ་ལས་དེ་རང་མཚན་ཐོབ་ཐུབ་ཀྱི་མ་རེད་ཟེར་ནི། ནོར་བུས་ནོར་བུ་འཛིན་པའི་བློ་དེ་ལས་དེ་རང་མཚན་ཐོབ་ཐུབ་ཀྱི་རེད། དེའི་བློ་གཉིས་པོ་དེ་གིས་ཁྱད་གཞི་ནོར་འོད་དང་སྒྲོན་འོད་གཉིས་པོ་དེ་ནོར་བུར་ཡིན་པ་བཟུང་བ་དེ་མཚུངས་པ་རེད། རེད་དེ་ཡིན་ན་ཡང་ཨ་ནི་ག་རེ། ཨ་ནི་སྒྲོན་མེའི་འོད་ནོར་བུ་འཛིན་པའི་བློ་དེ་གིས་དེ་རང་མཚན་ཐོབ་ཐུབ་ཀྱི་མ་རེད། ནོར་བུས་ནོར་བུ་འཛིན་པའི་བློ་དེ་གིས་དེ་རང་མཚན་ཐོབ་ཐུབ་ཀྱི་རེད། དཔེ་དེ་རེད་ད། ད་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་འཛིན་གཉིས་པོ་དེ་ག་རེ་ཟེར། ཨ་ནི་ག་རེ་ཟེར། འཁྲུལ་པ་མཚུངས་པ་རེད་དེ་ཡིན་ན་ཡང་སྒྲ་རྟག་པ་འཛིན་པའི་རྟག་འཛིན་ལས། དེ་རང་མཚན་ཐོབ་ཐུབ་ཀྱི་མ་རེད། དཔེར་ན། ཨ་ནི་ནོར་བུས་ནོར་བུ་འཛིན་པའི་བློ་ལས་དེ་རང་མཚན་ཐོབ་མི་ཐུབ་པ་ནང་བཞིན་རེད། སྒྲ་མི་རྟག་པ་རྟོགས་པའི་བློ་དེ་ལས། དེ་རང་མཚན་ཐོབ་ཐུབ། ཐོབ་ཐུབ་ཡ་ག་རེ་ཟེར་ན་དཔེར་ན། ཨ་ནི་ནོར་བུས་ནོར་བུ་འཛིན་པའི་བློ་དེ་ལས་དེ་རང་མཚན་ཐོབ་ཐུབ་ཀྱི་ཡོད་པ་ནང་བཞིན་རེད། ད་དེ་འདྲ་ཟེར་ནས་དཔེ་དེ་སྦྱར་ད། ད་དེ་གི་ཡ། ནོར་བུས་ནོར་བུ་འཛིན་པའི་བློ་དེ་དེ་རང་མཚན་ཐོབ་པའི་ཡུལ་ཅན་ཡིན་པ་བསྟན་སོང་ཡ་དེ་གི་ཚིག་དེ། བསྟན་ཐུབ་གང་འདུག་ལ། ཡ། དཔེར་ན་ནོར་བུས་ནོར་བུར་བཟུང་ཡང་ཟེར་འདུག་ཟེར་མི་འདུག་ནོར་བུར་བཟུང་ཡང་ཟེར་ཡང་སྒྲ་དེ་ག་རེ་སྟོན་གྱི་འདུག་ནོར་བུར་བཟུང་ཡང་ཨ་ནི། མར་མེའི་འོད་ལས་ནོར་བུ་ཐོབ་པ་མིན་པ་བཞིན་ནོ་གསུངས་ཡོད་དེ། ནོར་བུར་བཟུང་ཡང་ཟེར་དུས་ཙ་ནི། ཁྱད་གཞི། ཁྱད་གཞི་ནོར་འོད་དང་ཁྱད་གཞི་སྒྲོན་འོད་གཉིས་པོ་དེ་ཨ་ནི་ག་རེ་ཟེར། ནོར་བུར་ཡིན་པ་བཟུང་བ་དེ་མཚུངས་པ་རེད། རེད་དེ་ཡིན་ན་ཡང་ཨ་ནི། གཅིག་གིས་ནོར་བུ་ཐོབ་མི་ཐོབ། གཞན་པ་གཅིག་གིས་ནོར་བུ་ཐོབ་ཐོབ་དེ་རེད་འདུག་བ། ཏན་ཏན་ཆགས་ཤག་དེ། གཅིག་གིས་ནོར་བུ་ཐོབ་ཐུབ་ཀྱི་མ་རེད་ནི། གཞན་པ་གཅིག་གིས་ནོར་བུ་ཐོབ་ཐུབ་ཀྱི་རེད། ཁོ་གཉིས་གཉིས་ཀའི་གི་ཕྱོགས་གཉིས་ཀའི་ཁྱད་གཞི་ཁོ་རང་ག་རེ་ཟེར།